སྤྱི་ཟུར་རྣམ་པ། སུད་སི་ལིག་ཏེན་སི་ཊའིན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་འཐུས་མི། ད་ག་ནང་བཞིན་སྐུ་མགྲོན་བུད་མེད་ཚོགས་པའི་ཚོགས་གཙོ་གཞོན་ནུ་སུད་བོད་མཐུན་སྒྲིལ་ཚོགས་པའི་ཚོགས་པ་ཁག་ལ་སྐྱིད་སྡུག་མི་མང་ཚང་མ་ལ་ངས་དོན་གཅོད་ལས་ཁུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅིག་ད་ལྟ་ཆུ་ཚོད་ཕལ་ཆེར་2་ཅིག་རྣམ་པ་ཚོ་དེ་ནས་མར་ལས་བསྡོམས་དང་ང་ཚོ་གྲོས་ཚོགས་ད་ག་ནང་བཞིན་བཀའ་ཤག་ནས་དམངས་གཙོའི་བཀའ་སློབ་ཕེབས་ཡོད། དེ་འདྲ་ཙང་ངས་གནས་ཚུལ་གསར་བ་དང་མ་འདྲ་དམིགས་བསལ་གང་ཞུ་ཡས་མེད། ད་ང་ཚོ་ཚང་མ་བཀའ་ཤག་དང་གྲོས་ཚོགས་ཀྱི་བཀའ་སློབ་ཚོ་དངོས་གནས་རྒྱས་པོ་དང་གནས་ཚུལ་ཆ་ཚང་པ་འདུག་དེའི་སྒང་ངས་དམིགས་བསལ་ཞུ་ཡས་གང་མེད། ཡིན་ནའི་ངས་འདི་ཞུས་ན་བསམ་སོང་། ད་ང་ཕྱི་ཟླ་8་པའི་ཟླ་མཇུག་ལ་དོན་གཅོད་ལས་ཁུངས་ད་ལོ་6་ཚང་ནས་རྩིས་ཁྲ་རྩིས་ལེན་བྱས་ནས་ཕར་སྦྲ་སེལ་སི་ཕྱི་ཟླ་10་པའི་ཚེས་ཞག་ཕར་འགྲོ་ཡས་ཡིན། འདི་འདྲ་ཡིན་ཙང་ང་ཚོ་ད་ལྟ་དོན་གཅོད་གསར་པ་ཕྱི་ཟླ་9་པའི་ཟླ་མཇུག་ལ་ཚུར་ཕེབས་ཀྱི་ཡོད་རེད། ད་རང་ཞོགས་ཀས་ང་ཚོ་རི་ཀོན་བོད་སློབ་གྲྭའི་རི་ཀོན་ཚོགས་ཆུང་གི་ཚོགས་ཁང་བོད་སློབ་གྲྭའི་ཚོགས་ཁང་དེ་ལ་དྲི་བ་དྲིས་ལན་དངོས་གནས་ཚགས་ཚུད་པོ་བསམ་ཚུལ་གནང་མཁན་ཚང་མས་ཀྱི་དངོས་གནས་སོ་སོའི་འདོད་པ་ཁེངས་པ་ནང་བཞིན་དྲི་བ་དྲིས་ལན་བསམ་ཚུལ་ཕུལ་བྱུང་གནང་སོང་། ད་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་ད་ག་ནང་བཞིན་བོད་སློབ་དང་གཞན་པ་ང་རང་མཁན་རིན་པོ་ཆེ་ལྷག་པར་མཁན་རིན་པོ་ཆེ་ཞིག་གནང་ཡོད་ཚང་མས་ང་ཚོ་དྲི་བ་དྲིས་ལན་ཚོ་ག་ལ་གང་འཚམ་ཅིག་ལྗགས་ལན་ཕུལ་ཐུབ་པ་དང་ཡག་པོ་ཅིག་བྱུང་གནང་སོང་ཞུ་ཡས་ཡིན། ངས་ག་རེ་ཞུ་འདོད་བྱུང་ཟེར་ན་ལོ་6་ནང་འདི་ལ་ང་ཚོ་དོན་གཅོད་ལས་ཁུངས་ནང་ལ་མིང་རྫིག་པོ་བཞག་རེད། དོན་གཅོད་ལས་ཁུངས་ཟེར་ནས་ང་ཚོ་མཚམས་མཚམས་མི་གསུམ་མཚམས་མཚམས་མི་གཉིས་ཟེར་བ་ཞིག་ཡོད་མ་རེད། ད་ད་ལོ་ཁ་སང་ཕྱི་ཟླ་9་པའི་ཚེས་1་ལ་ཟླ་བ་ཚུན་ལ་དེ་ཕེབས་ནས་ང་ཚོ་མི་གསུམ་ཆགས་ཀྱི་ཡོད་རེད། ང་ཚོའི་ལས་ཀ་རྩ་བའི་ག་ལ་གང་འཚམ་ཅིག་ཚོགས་པ་སྐྱིད་སྡུག་དང་ལྷག་པར་སུད་བོད་མཐུན་སྒྲིལ་ཚོགས་པའི་བརྒྱུད་ནས་གྲོས་ཚོགས་ལ་ང་ཚོ་ཞུ་གཏུག་ཞུ་གི་ཡོད་རེད། སུད་སི་ལིག་ཏེན་སི་ཊའིན་བོད་རིགས་མི་མང་ནས་ག་དུས་ནས་བཞུགས་སྒར་ནས་བཀའ་སློབ་ག་རེ་ཕེབས་པ་ཡིན་ནའི་ལམ་སྟོན་མཛད་སྒོ་ག་རེ་བང་འགྲོ་གི་བྱུང་ནས་ག་དུས་ཡིན་ནའི་འཐུས་མི་སྐབས་13 14 15་གི་རྒྱབ་སྐྱོར་དང་འདི་ཚོ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་ནང་བཞིན་དོན་གཅོད་ཀྱི་ལས་དོན་མང་པོ་ཅིག་ང་རང་ཚོ་ཟུར་དུ་གཅིག་པུ་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་མང་ང་ང་ཚོ་མཉམ་འབྲེལ་མཉམ་དུ་མཉམ་རུབ་ཐོག་ནས་བང་སྒྲིག་ཐུབ་ནས་ངས་ཚང་མས་ཀྱི་རྒྱབ་སྐྱོར་གནང་བ་དེ་ལ་ད་ལྟ་དེ་གོ་སྐབས་ཤིག་ཐུགས་རྗེ་ཆེ་ཞུ་བ་ཡིན། ལོ་རྗེས་མ་ཕྱི་ཟླ་3་པའི་ནང་ལ་ང་རང་ཚོ་འཐུས་མི་སྐབས་15་གི་ལོ་3་དུས་ཚོད་ཚང་གི་ཡོད་རེད། དེ་འདྲ་ཡིན་ཙང་སྔ་ས་ནས་ང་ཚོ་བཞུགས་སྒར་འོས་འདེམས་ལས་ཁུངས་ནས་ཆོག་མཆན་ཞུས་ནས་སྐབས་14་པའི་འཐུས་མི་ཚོ་ཕྱི་ཟླ་1་པའི་ཚེས་11་ལ་བདམས་ཡས་ཀྱི་ཐུགས་གཏན་འཁེལ་ཡོད་རེད། དེ་འདྲ་ཡིན་ཙང་ཁ་སང་ང་ཚོ་འཐུས་མི་ཚོ་མཉམ་དུ་བཀའ་མོལ་བྱུང་ནས་སྔ་ས་ནས་ཚོགས་ཁང་དེ་ཚོ་གྲ་སྒྲིག་བྱེད་ཡས་ཀྱི་སྐྱབས་འཇུག་ཞུས་ཡོད། འདིའི་སྐབས་དེ་ལ་ངའི་རེ་འདུན་རེ་བ། བོད་མི་དངོས་གནས་གང་མང་མང་འཐུས་མི་ནང་ལ་ལངས་ཡས་གལ་ཆེན་པོ་ཞེ་དྲག་འདུག་འཐུས་མི་ཚོ་ལས་ཀ་དངོས་གནས་གལ་ཆེན་པོ་ཅིག་ཡིན་པ་ལ། སོ་སོའི་སྒེར་གྱི་དུས་ཚོད་མང་པོ་ཞིག་བཏང་གནང་གི་ཡོད་རེད། ཡིན་ནའི་ང་རང་ཚོ་དངོས་གནས་ཚང་མས་ཀྱི་རེ་བ་འདོད་པ་ཁེངས་པ་ཡོང་གི་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་དུས་ཚོད་གནང་བ་འདི་དངོས་གནས་ངས་ལས་དོན་ཡག་པོ་སྒྲུབ་ཀྱི་འདུག་བསམ་གི། ད་ཡིན་ནའི། མི་རེ་རེ་སོ་སོའི་བསམ་ཚུལ་ཡོད་རེད། ཁ་ཤས་ཀྱིས་བྱེད་ཀྱི་མི་འདུག་གསུང་། ཁ་ཤས་ཀྱིས་ཡག་པོ་འདུག་འདི་སོ་སོ་བསམ་ཚུལ་རེད། ནས་ངས་དོན་གཅོད་ལས་ཁུངས་ལྟ་ཕྱོགས་དང་ང་ཟླ་རེའི་ཚོགས་འདུ་བཅར་བའི་སྐབས་དེ་ལ་མེད་པ་ནི་དྲག་ག་རེད། ཡར་རྒྱས་བཏང་ཡས་ཡོད་རེད། ཏན་ཏན་ཡར་རྒྱས་བཏང་ཡས་ཡོད་རེད། ཡིན་ན་ཚང་མ་སོ་སོའི་གི་ཕྱག་ལས་དང་མང་ང་གཟའ་སྤེན་པ་ཉི་མ་གནང་གི་ཡོད་ཙང་ངས་དངོས་གནས་འདི་རྒྱབ་སྐྱོར་ཞུ་དགོས་ཅིག་དང་རྩ་ཆེན་པོ་སྤྱི་པའི་ཞབས་ཕྱི་ཞུ་བ་འདི་ལས་སླ་པོ་མེད་པ་འདི་ཚང་མས་ངོས་འཛིན་གནང་དགོས་འདི་གལ་ཆེན་པོ། དེ་ནས་འཐུས་མི་11་པ་ཕྱི་ཟླ་1་པའི་ཚེས་11་ལས་དོན་གནང་པའི་སྐབས་དེ་ལ་དངོས་གནས་འཚང་ཁ་ཤིག་ཤིག་བྱས་ནས་འཐུས་མི་ནང་ལ་བཞེངས་ཐུབ་པ་ཡིན་ན་ངས་དངོས་གནས་ང་རང་ཚོ་སྒྲིག་འཛུགས་འདི་ཚགས་ཚུད་དང་ལས་དོན་ཡག་ག་ཞིག་འགྲུབ་ཀྱི་རེད་བསམ་གི། བསམ་ཚུལ་ཕུལ་མཁན་མང་པོ་ཞེ་དྲག་ཡོད་རེད། སྤྱི་པའི་ཞབས་ཕྱི་ཞུ་མཁན་ང་རའི་དོ་སྣང་ལ་ཉུང་རུ་འགྲོ་བའི་འདི་འདྲ་མཐོང་གི། དེ་འདྲ་ཡིན་ཙང་དེ་འདྲ་མིན་པ་ཅིག་ཁྱེད་དགོངས་པ་བཞེས་གནང་རོགས་གནང་ཞུ་བ་ཡིན། མཐའ་མ་དེ་ལ་ད་རིང་དངོས་གནས་ངས་ཞུས་པ་ནང་བཞིན་ཞོགས་ཀས་ང་ལོ་6་ནང་བསྡད་པའི་ནང་ནས་མི་མང་ང་དྲི་བ་དྲིས་ལན་ཕེབས་ཤག་ཚང་མས་ཀྱི་གལ་ཆེན་པོ་གཅིག་ངོས་ནས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་དོལ་རྒྱལ་ཞེ་དྲག་པའི་གི་ད་ལོ་ངོ་རྒོལ་བྱས་པའི་སྐོར་ལ་ང་རང་ཚོ་ གི་གདོང་ལེན་དང་གྲ་སྒྲིག་ལོ་རྗེས་མ་ཆིབས་བསྒྱུར་སྐབས་ལ་ག་རེ་གྲ་སྒྲིག་བྱུང་ཡོད་མེད་སེམས་འཚབ་ཐོག་ནས་དྲི་བ་ཕུལ་མཁན་མང་པོ་བྱུང་སོང་། ད་རེས་དེ་མི་མང་མང་ང་ཕེབས་ཡོད་ཙང་ང་ཚོ་དོན་གཅོད་ལས་ཁུངས་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་སུད་སི་ཕྱི་སྲིད་ལས་ཁུངས་དང་སུད་སི་གི་སྲུང་སྐྱོབ་སྡེ་ཚན་ལ་སྔ་ས་ནས་ཁོ་རང་ཚོ་ལ་སྙན་སེང་ཞུས་ནས་ཁོ་རང་ཚོས་དེའི་ཐོག་ཏུ་ལ་རོགས་པ་གནང་མཁན་དང་གྲ་སྒྲིག་ཞུ་ཡས་ཀྱི་ཐུགས་གཏན་འཁེལ་ཡོད་རེད། ད་ག་ནང་བཞིན་མི་མང་ནས་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཕུལ་ཡོད་ཙང་མི་མང་ནས་སྲུང་སྐྱོབ་སྐོར་ལ་འགན་བཞེས་གནང་གི་རེད། དེ་གལ་སྲིད་དོལ་རྒྱལ་ཞེ་དྲག་པའི་ངོ་རྒོལ་འདི་ཕར་འགྲིག་ཡོད་ན་འདི་ལ་འབད་པའི་ང་རང་ཚོ་འཐུས་མི་ཚོགས་འདུ་ནང་ལ་ང་ཚོ་བཀའ་མོལ་བྱུང་ཡོད་རེད། དེ་འདྲ་ཙང་འདི་དེ་ཚོ་མ་རིམ་པས་གསལ་པོ་ཆགས་པའི་སྐབས་དེ་ལ་མི་མང་ཚོས་དོ་སྣང་གནང་པ་ནང་བཞིན་རྒྱབ་སྐྱོར་གནང་དགོས་ཡིན་ནའི་རེད། དཔལ་འབྱོར་ངོས་ནས་རྒྱབ་སྐྱོར་གནང་དགོས་ན་སོ་སོ་ལྷག་པ་ག་སོ་དགོས་རེད། ཕེབས་བསུ་དང་ཕེབས་སྐྱེལ་ངོ་རྒོལ་ལ་འགྲོ་དགོས་བྱུང་ནས་གང་མང་མང་ཕེབས་དགོས་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་གང་ཡིན་ཟེར་ན་བློ་ཕམ་ཤོས་འདི་ང་ཚོའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་ད་བར་དུ་སྐུ་ལས་བསྐྱོན་པ་དེ་ལ་མ་བརྩི་བ་བྱས་ནས་ཁོང་ཚོ་རྒྱ་མི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་མ་གཞུང་ཚབ་མདུན་ལ་སླེབས་ཡོད་མ་རེད། སྐུ་མདུན་སྐུ་ལས་བསྐྱོན་པ་དེ་ལ་ཅིག་སྐད་ཆ་རྩུབ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཞལ་འཛིན་གནང་མཁན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་རྫུན་མ་ཁ་ཆེ་རེད་ཟེར་དངོས་གནས་གནད་འཁྱོལ་ཅིག་མ་རེད། ཡིན་ནའི་ང་རང་ཚོ་གདོང་ལེན་བྱེད་དེ་དགོངས་པ་ཡག་པོ་ཅིག་བཞེས་ནས་མ་གནང་པ་ཡིན་ན་ཁོང་ཚོས་གོ་བ་ལོག་ཕྱོགས་བེད་སྤྱོད་བཏང་ནས་ང་ཚོ་འཇམ་པོ་ཁོང་ཚོ་ངར་པོ་བྱས་ནས་དེ་ཁྱབ་བསྒྲགས་བྱེད་པའི་སྐབས་དེ་ལ་འདི་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲ་ཡིན་ཙང་ཏན་ཏན་ཚོགས་གཙོ་ཚོགས་གཞོན་དང་འཐུས་མི་ནས་དོན་གཅོད་གསར་པའི་མཉམ་དུ་ག་རེ་གནང་དགོས་ཡོད་མེད་ལམ་སྟོན་ཕེབས་ཀྱི་རེད། དེ་ཚོ་ཚང་མ་དོ་སྣང་གནང་ནས་གཅིག་ལྕོགས་ངོས་ནས་སྐོར་ཅིག་ལས་དོན་དེ་ཚོ་ཕང་འདྲི་གནང་རོགས་གནང་ཟེར་སྐྱབས་འཇུག་ཞུ་བ་ཡིན། མཐའ་མ་དེ་ལ་ལོ་དྲུག་ནང་ལ་ང་རའི་སེམས་པ་ལ་ལས་དོན་མང་པོ་བསྒྲུབས་སོང་། ཡིན་ནའི་མང་པོ་ཅིག་ང་ཚོ་ཐུབ་མ་སོང་། གང་ཡིན་ཟེར་ན་ང་ཚོ་མི་དང་ཅ་དངོས་མང་པོ་ཅིག་ངོས་ནས་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ནའི་ལས་དོན་མང་པོ་ཅིག་ང་རང་ཚོ་ད་ལྟ་སྐྱབས་བཅོལ་བ་ཕེབས་མཁན་ཚོ་ལས་ཕང་འདྲི་ཐུབ་སོང་། ལྷག་པར་རྒྱ་གར་ལ་ཕེབས་ཀྱི་བི་ཛ་དེ་ཚོ་སྔོན་མ་དཀའ་ངལ་འཕྲད་བསྡད་པ་དེ་ཚོ་ད་ལྟ་ང་ཚོ་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་ད་གིན་གོང་ལ་དང་བླངས་དཔྱ་ཁྲལ་འགན་བཞེས་མཁན་གསུངས་སོང་། ང་ཚོ་ཕལ་ཆེར་རྒྱ་གར་འབྲུག་བལ་གསུམ་ཕྱི་ལོགས་ལ་ང་ཚོ་ཕལ་ཆེར་དང་བླངས་དཔྱ་ཁྲལ་ཕུལ་མཁན་གྲངས་ཀ་མཐོ་ཤོས་རེད། ངའི་སེམས་པ་ད་དུང་འདི་ཡར་རྒྱས་བཏང་ཡས་འགྲོ་ཡོད་སོང་། ཡིན་ནའི་འདི་ཡར་རྒྱས་ཕྱོགས་གཅིག་ནས་ང་ཚོ་མང་ང་མ་འགྲོ་འདི་བཞུགས་སྒར་ནས་སྒྲིག་གཞི་མང་པོ་ཅིག་ངོས་ནས་འགྱུར་བ་མ་ཕྱིན་བར་དུ་འདི་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། འདི་ནས་མི་མང་དང་འཐུས་མི་གཞན་པ་ཚོགས་གཙོ་ཚོགས་པ་སྐྱིད་སྡུག་ཚང་མས་ཀྱི་དོན་གཅོད་གསར་པ་ཕེབས་པའི་སྐབས་ལ་ཚང་མས་ཀྱི་ང་ལ་རྒྱབ་སྐྱོར་དང་རོགས་པ་གནང་པ་ནང་བཞིན་ཁོ་རང་ལས་ཐག་རང་གནང་རོགས་གནང་ཟེར་སྐྱབས་ཞུ་ཆོག་ཅེས་ཐུགས་རྗེ་ཆེ། སྐུ་ངོ་དོན་གཅོད་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་།